ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ར་ཤི་ཡའི་ཕྱི་འབྲེལ་མི་སྣ་24་ཕྱི་ཟླ་9་པའི་ཚེས་3་གྱི་རྗེས་སུ་ཨ་མི་རི་ཀ་ནས་ཕྱིར་འཐེན་བྱེད་རྒྱུར་བརྡ་ཁྱབ་གནང་བའི་ཐག་གཅོད་འདིའི་རྒྱབ་ཏུ་སྲིད་དོན་གྱི་རྒྱུ་མཚན་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲ་ཡིས་ཀྱིས། ཨ་མི་རི་ཀའི་གཞུང་གི་ཐག་གཅོད་འདི་ནི་ཨ་མི་རི་ཀའི་ནང་ལ་ལས་ཀ་བྱེད་མཁན་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་ལོ་གསུམ་རེའི་མཚམས་སུ་ཐོངས་མཆན་ལག་འཁྱེར་བསྐྱར་གསོ་བྱེད་དགོས་པའི་བརྒྱུད་རིམ་གྱི་ཆ་ཤས་ཤིག་རེད་ཅེས་གསལ་བཤད་གནང་ཡོད་པ་རེད། སྐུ་ཞབས་ནེད་པྲ་ཡིས་ཀྱིས། The 3-year limit on visa validity for ར་ཤི་ཡའི་ཕྱི་འབྲེལ་མི་སྣ་ཁག་ལ་ལོ་གསུམ་རེའི་ཐོངས་མཆན་གྱི་དུས་ཡུན་འདི་ནི་གནས་ཚུལ་གསར་པ་ཞིག་མ་རེད། ཐོངས་མཆན་གྱི་དུས་ཡུན་རྫོགས་པའི་རྗེས་ལ་ཐོངས་མཆན་སླར་གསོ་བྱ་རྒྱུའམ་ཡང་ན་ཨ་མི་རི་ཀ་ནས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་རེད། འོན་ཀྱང་ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་གིས་ཨ་མི་རི་ཀས་ཐོངས་མཆན་ལག་འཁྱེར་གྱི་སྒྲིག་གཞི་དེ་དག་དམ་དུ་བཏང་བའི་རྐྱེན་གྱིས་བཙན་དབང་གི་ཐོག་ནས་ར་ཤི་ཡའི་མི་སྣ་དེ་དག་ཕྱིར་འཐེན་བྱེད་བཅུག་གི་ཡོད་རེད་ཅེས་གསུང་གི་ཡོད་པ་རེད། དེའི་སྔོན་དུ་ར་ཤི་ཡའི་གཞུང་གིས་ཀྱང་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཁང་གིས་ར་ཤི་ཡའི་མི་རིགས་དང་དེ་མིན་རྒྱལ་ཁབ་གཞན་གྱི་མི་རིགས་ལས་ཀར་གླ་གཡར་བྱེད་མི་ཆོག་པའི་དམ་དྲག་བྱས་པའི་རྐྱེན་གྱིས་ཨ་མི་རི་ཀས་ར་ཤི་ཡའི་ནང་ལ་གཞུང་ཚབ་ཀྱི་ལས་བྱེད་མི་གྲངས་180་ལྷག་ཙམ་ཞིག་ལས་ཁུར་ནས་ཕྱིར་འབུད་གཏོང་དགོས་བྱུང་ཡོད་པ་རེད། ཉམས་ཞིབ་པ་ཚོས་བརྗོད་དོན་དུ་གནས་ཚུལ་འདི་ཡིས་གཞུང་ཚབ་ཀྱི་ལས་དོན་གྱི་ཐོག་ལ་དཀའ་ངལ་ཆེན་པོ་བཟོས་ཡོད་པ་རེད། ཌོ་ནལ་ཇན་སན་གྱིས་གསུངས་དོན། The visa issue is very ཐོངས་མཆན་གྱི་གནད་དོན་དེ་གལ་ཆེན་པོ་རེད། ར་ཤི་ཡའི་སློབ་ཕྲུག་དང་མི་མང་རྣམས་ཨ་མི་རི་ཀའི་ནང་ལ་ཡོང་རྒྱུར་ཐོངས་མཆན་ལག་འཁྱེར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ར་ཤི་ཡའི་ནང་ལ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཁང་གིས་ཐོངས་མཆན་བཀའ་འཁྲོལ་གྱི་ལས་དོན་བྱེད་རྒྱུར་ར་ཤི་ཡའི་ས་གནས་མི་རིགས་མང་པོ་ཞིག་ལས་ཀ་ལ་གླ་གཡར་བྱེད་དགོས་ཀྱི་ཡོད་པའི་རྐྱེན་གྱིས་ད་ཆ་གཞུང་ཚབ་ཁང་གི་ལས་དོན་གྱི་ཐོག་ལ་གནོན་ཤུགས་ཆེན་པོ་འཕྲད་ཡོད་རེད། ར་ཤི་ཡའི་གཞུང་གིས་ཕྱི་ཟླ་4་པའི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ནང་ལ་ར་ཤི་ཡའི་མི་རིགས་རྣམས་ལས་དོན་བྱེད་མི་ཆོག་པའི་གསལ་བསྒྲགས་དེ་བྱས་ཡོད་པ་རེད། རྩ་བའི་ད་ལྟའི་གནས་ཚུལ་འདི་དག་ནི་ཀྲམ་སྲིད་གཞུང་གི་སྐབས་ནས་བཟུང་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་ཕྱི་འབྲེལ་ལས་དོན་གྱི་རིམ་པའི་ནང་ལ་ཕན་ཚུན་དཀའ་རྙོག་འདིའི་རིགས་རྒྱུན་མཐུད་ནས་བྱུང་ཡོད་པ་རེད། འོན་ཀྱང་འདི་ལོ་2021་གི་ཕྱི་ཟླ་3་པའི་ནང་ལ་ཨ་མི་རི་ཀའི་ནང་ལ་བཅའ་བཞུགས་ར་ཤི་ཡའི་གཞུང་ཚབ་པ་ཨ་ན་ཐོ་ལི་ཨ་ནི་ཐོབ་ཀྱིས། ར་ཤི་ཡའི་གཞུང་དང་གྲོས་བསྡུར་ཞིག་གི་ཆེད་དུ་ཨ་མི་རི་ཀ་ནས་གློ་བུར་དུ་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཡུལ་གཉིས་ཀྱི་ཕྱི་འབྲེལ་ལས་དོན་གྱི་འཐབ་རྩོད་འདི་ཇེ་སྡུག་ཏུ་སོང་ཡོད་པ་རེད། གོང་ཞུས་གནས་ཚུལ་འདིའི་རྗེས་སུ་ཨ་མི་རི་ཀས་ར་ཤི་ཡའི་ནང་ལ་གཞུང་ཚབ་པ་ཇོན་སུ་ལི་ཝན་ཡང་ལམ་སྟོན་བཀའ་བསྡུར་གྱི་ཆེད་དུ་ཨ་མི་རི་ཀར་བཀའ་འགུག་གནང་ཡོད་པ་རེད། དེའི་བར་ན་ད་ལྟའི་ཆ་ལ་ཨ་མི་རི་ཀ་དང་ར་ཤི་ཡའི་གཞུང་ཚབ་པ་གཉིས་ཀ་སོ་སོའི་ལས་གནས་ཀྱི་ཐོག་ལ་ཕྱིར་ལོག་གནང་ཡོད་ཀྱང་། ཉེ་ཆར་ཕྱི་ཟླ་6་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ར་ཤི་ཡའི་སྲིད་འཛིན་ཕུ་ཏིན་རྣམ་གཉིས་མཇལ་འཕྲད་གནང་ཡོད་པར་ལྟོས་མེད་ཀྱིས་ཡུལ་གཉིས་ཀྱི་དབར་ཕྱི་སྲིད་འབྲེལ་ལམ་དེ་ནི་ཞི་འཇམ་ཞིག་མེད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་དུ་གནས་ཚུལ་འདི་དག་གིས་ཡུལ་གཉིས་ཀྱི་འབྲེལ་བ་སྤྱི་ཡོངས་ཀྱི་ཐོག་ལ་དཀའ་རྙོག་ཆེན་པོ་བཟོ་གི་ཡོད་པ་རེད། ཨེ་ཊ་ལན་ཊིག་ལྷན་ཚོགས་ཀྱི་ཉམས་ཞིབ་པ་ཇོན་ཧར་སི་ཀྱིས་གསུངས་དོན། The Kremlin is pursuing very ར་ཤི་ཡ་ཡིས་ང་ཚོའི་བདེ་དོན་དང་རྒྱབ་འགལ་གྱི་སྲིད་བྱུས་ཉེན་ཚབས་ཅན་ལག་ལེན་བསྟར་གྱི་ཡོད་རེད། དེ་འདྲ་ཡིན་ཙང་སྲིད་བྱུས་འདི་དག་འགོག་ཐབས་སུ་ང་ཚོས་དགོས་ངེས་ཀྱི་བྱ་ཐབས་བརྟན་པོ་ཞིག་འཛིན་དགོས་ཀྱི་རེད། ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་ཕྱི་འབྲེལ་གྱི་དཀའ་རྙོག་འདི་དག་ལ་ལྟོས་མེད་ཀྱིས་ཡུལ་གཉིས་ཀའི་སྲིད་གཞུང་གིས་བདེ་འཇགས་འཐབ་ཇུས་ཀྱི་གནད་དོན་རྒྱ་ཆེ་བ་ཁག་གི་ཐོག་ལ་ཡུལ་གཉིས་ཕན་ཚུན་མཉམ་འབྲེལ་མུ་མཐུད་བྱེད་རྒྱུའི་ཁས་ལེན་གནང་གི་ཡོད་ཅེས་གསུངས་ཡོད་པ་རེད།